ད་ག་ཚོད་དེ། ས་གོང་མ་རྣམ་པ་ཚོ་སངས་རྒྱས་ཡི་དེའི་ཚེ་ཞིག་ས་གཞི་སེམས་དཔའ་དེ་ཁུལ་དུ་ལས་སོང་ང་། ད་དེའི་ནང་ལོགས་ལ། ཡིད་བརྟན་རང་རྒྱུད་འཛིན་པར་བྱེད་པའི་ཡིད་བརྟན་བརྒྱད་ཀྱི་ནང་ནས་ད་དང་པོ་ལྔ་དེ་འགྲོ་ཚར། ད་ཕྱི་མ་གསུམ་དེ། ད་རྩ་བ་བཟུང་ན་ས་ནས་ས་གནས་བྱེད་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར་ཟེར་འདུག་ན། ད་ལྟའི་ས་གོང་མ་འགྲོ་ཡས་ནི་ག་རེ་ཡོད། ནས་ཡིད་བརྟན་ཟེར་དེ་དེ་རེད་འདུག་ད་ས་ནས་ས་གནས་བྱེད་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར་ཟེར་དེ་ཡིན་ཏེ། ད་བྱང་སེམས་ཀྱི་ས་དང་པོ་ལ་གནས་པ་དེ་ནས་ཨ་ནི་རང་གི་གོང་ས་ས་གཉིས་པ་གསུམ་པ་ལ་སོགས་པ་ས་གོང་མ་གོང་མ་ལ་ཡ་ཨ་ནི་འགྲོ་འདོད་ཀྱི་འདུན་པ། ནས་དེའི་དབང་གིས་འབད་རྩོལ་ཤུགས་དྲག་པོ་ཞིག་ཡོད་རེད་ཟེར་དེ་རེད་འདུག་ས་ནས་ས་གནས་བྱེད་ཀྱི་གོང་མ་རབ་ཏུ་འགྲོ་བར་འགྱུར་ཟེར། ད་ཚིག་དེ་ལ་དེའི་གོང་མ་རབ་ཟེར་འགྲེལ་བཤད་ཀྱི་འདི་འདྲ་ཟེར་འདུག་ས་དང་པོ་ནས་ས་གཉིས་པར་གནས་པར་བྱེད་པ་ལ་སྤྲོ་བ་ཤིན་ཏུ་ཆེ་ཞིང་། ས་གོང་མར་འགྲོ་བར་འགྱུར་རོ་ཟེར་འདུག་ད་ག་རེ་ཟེར་ན་བྱང་སེམས་ས་དང་པོ་བ་དེ་རང་གི་གོང་ས་ས་གཉིས་པ་དེ་ལ་ཨ་ནི་ཡར་གནས་པ་དང་ས་གཉིས་པ་དང་གསུམ་པ་དེ་གི་ས་གོང་མ་གོང་མ་ཡང་མཉམ་དུ་འགྲོ་འདོད་ཀྱི་ནི་ག་རེ་ཡོད། འདུན་པ་དོན་གཉེར་ཤུགས་དྲག་དེའི་དབང་གིས་ནི་དཀའ་སྤྱད་སྙིང་རུས་ཤུགས་དྲག་བྱེད་པ། ང་ཚོ་ཟླ་བ་ཚེས་པ་ལྟ་བུའི་སེམས་ཤིག་ཟེར་གྱི་ཡོད་རེད་བ། ཨ་ནི་བྱང་སེམས་ཚོགས་ལམ་ཆེན་པོ་བ་དེ་པའི་ཟླ་བ་ཚེས་པ་ལྟ་བུའི་སེམས་ཤིག་རེད་ཟེར་པའི་སྐར་ཆ་རེ་རེ་བཞིན་དུ་པའི་ག་ནས་ག་ནས་འཕེལ་འགྲོ་གི་རེད་ཟེར་གྱི་བཤད་བཞིན་ར། དེ་ནང་བཞིན་ད་ན་དེ། དྲིས་པ་དེ་རང་གི་ལས། ད་བདུན་པ་དེ། དེ་ཚེ་འདི་ཡི་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་འགྱུར་ཟེར། ད་ས་དང་པོ་ཐོབ་པ་དེའི་ཚེ། ཨ་ནི་བྱང་ཆུབ་སེམས་དཔའ་དེས་ངན་འགྲོའི་གི་ལམ་མཐའ་དག་ནི་ག་རེ་འགག་པར་འགྱུར་གི་རེད་ཟེར་བ། ད་ངན་འགྲོའི་ལམ་མཐའ་དག་འགག་པའི་ཡིད་བརྟན་རེད་དོ། ད་དེ་ལ་དོགས་པ་སྐྱེ་གི་འདུག་བཟོད་ཐོབ་ངན་སོང་ཡོང་མི་ཐུབ་ཟེར་ནས་ཡང་ན་བཟོད་པ་ཐོབ་རེད་ལ་ངན་འགྲོའི་གི་ལམ་ངན་སོང་གནས་སུ་སྐྱེ་གི་མ་རེད་ཟེར་ལབ་གི་འདུག་བ་ཟེར། ཨ་ནི་ངན་སོང་ལམ་དུ་མི་སྐྱེ་བ་དེ་ས་དང་པོའི་ཡིད་བརྟན་བྱེད་ཀྱི་ཡོད་མ་རེད་བ་ཟེར། ས་གཞན་ལ་བཟོད་པའི་གནས་སྐབས་སུ་ངན་སོང་ལམ་དུ་མི་འགྲོ་གི་ཆགས་ཚར་བ་རེད་བ་ཟེར་ལབ་ཡིན་དེ་ལ། ད་དེ་ལ་མ་ལན་དེ་གནང་ཡིན་དེ་ལ། བཟོད་ཐོབ་ངན་སོང་ཡོང་མི་ཐུབ་ཟེར་བའི་སྐབས་སུ། གཞན་ལ་བཟོད་པ་ཐོབ་ནས་ངན་སོང་གནས་དུ་མི་ཐུབ་ཟེར་བ་དེ་རྐྱེན་མ་ཚང་བའི་དབང་གིས་རེ་ཞིག་ངན་སོང་གནས་སུ་གར་མི་སྐྱེ་བ་ཙམ་རེད། ད་ལྟ་ངན་འགྲོའི་ལམ་མི་སྐྱེ་ཟེར་དེ་ཡོད་དེ། ངན་འགྲོའི་ངན་སོང་སྐྱེ་བྱེད་ཀྱི་ཨ་ནི་ག་རེ་ཡོད། ལས་ཀྱི་ས་བོན་ནི་སྤང་བ་ཟེར་གི་རེད་ཟེར་འགྲོ་བ་དེ། དེ་འདྲ་ཡིན་ཙང་ངན་འགྲོའི་ལམ་འགག་པ་སྐྱེ་ཡི་ཀྱང་ངན་འགྲོའི་ལམ་འགག་པ་གཅིག་པ་ཡིན་ན་ཡང་། གཞན་ལ་བཟོད་པ་དེ་རྐྱེན་མ་ཚང་བའི་འགག་པ་ཙམ་རེད། འདི་ནི་ས་བོན་རྐྱང་པ་རེད། དཔེར་ན་ང་ཚོ་ཕྱི་རོལ་པའི་ཉེར་བསྡོགས་འགགས་ནས་ཉོན་མོངས་མངོན་གྱུར་བ་རེ་ཞིག་བཀག་པ་དེ་ནི། རེ་ཞིག་རྐྱེན་མ་ཚང་བའི་རེ་ཞིག་འགག་པ་རེད་བ་མ་ཟད་ས་བོན་སྤོང་བ་མ་རེད་བ། རེད་བ། ནི་ཟག་མེད་བར་ཆད་མེད་ལམ་ལ་བརྟེན་ནས་ནི་ཉོན་མོངས་བཀག་གི་རེད་བས་མངོན་གྱུར་བ་འགག་པ་ཙམ་མ་ཡིན་ས་བོན་དེ་གཅིག་སྤངས་ཡོད་རེད་བ། དེ་དང་གཅིག་པ་རེད་ཟེར་ཡོད། གཞན་ལ་བཟོད་པའི་གནས་སྐབས་སུ་རྐྱེན་མ་ཚང་བའི་རེ་ཞིག་ངན་སོང་དུ་མི་སྐྱེ་བ་འགག་པ་ཙམ་རེད་མ་གཏོགས་ས་བོན་སྤོང་དུ་ཡོད་མ་རེད། འདི་ནི་ག་རེ་ངན་སོང་སྐྱེ་བའི་ས་བོན་སྤོང་བ་རེད། ད་ལྟའི་དཔལ་ལྡན་ཟླ་བའི་གི་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་དང་དེ་སྐྱེ་བ་འཕེན་བྱེད་ཀྱི་ལས་གཉིས་པོ་དེ་ནི་ཐོབ་སྤོང་ཡིན་ཟེར་ནས་ད་འདི་གསུངས་བཞག་ཟེར། དེ་ཚེ་འདི་ཡི་ངན་འགྲོའི་ལམ་རྣམས་མཐའ་དག་འགག་པར་འགྱུར་ཞེས་པའི་སྐབས་སུ། དཔལ་ལྡན་ཟླ་བའི་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་དེ་དེ་གོང་ལ་འཇུག་བྱེད་ཀྱི་ལས་གཉིས་པོ་ཐོབ་སྤོང་ཡིན་པར་གསུངས་པ་མ་ཚད་སྤྱིར་བཏང་དེ་འཕགས་པ་ཐོགས་མེད་ཡན་ཆད་མངོན་པ་ཀུན་བཏུས་ལས་ཀྱང་ནི་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་འདི་གང་དུ་སྐྱེ་བྱེད་དང་ནི་མཐོང་བས་སྤང་བར་བྱ་བ་གསུངས་བཞག་དེ་གཉིས་ཁུངས་གཅིག་པ་རེད་འདུག་ཟེར་དགོངས་པ་རབ་གསལ་གསུངས་འདུག་ད་ང་ཚོ་དཔེ་དོགས་གཅོད་དེ་ཚོ་ནང་བཞིན་ཡོད་ད་དེ་ག་ལ། ནམ་རྒྱུན་ང་ཚོ་བདེན་པ་བཞི་རྣམ་གཞག་གཏན་ལ་ཕབ་ཡོང་དུས་ལ། ཨ་ནི་དང་པོ་བདེན་པ་བཞི་ཡི་ནང་ནས་སྡུག་བསྔལ་བདེན་པ་དེ་སྡུག་བསྔལ་ཡིན་པ་ངོ་ཤེས། སྡུག་བསྔལ་དེ་ངོ་ཤེས་ཚར་རེད། ཨ་ནི་སྡུག་བསྔལ་དེ་བྲལ་འདོད་བྱེད་ཀྱི་རེད་བ། ང་ཚོ་སྲོག་ཆགས་སུ་འདྲ་ཞིག་ཡིན་ན་ཡང་སོ་སོ་གི་དཀའ་ངལ་དེ་ངོ་ཤེས་རེད་དེ་དཀའ་ངལ་དེ་མེད་ན་བསམ་གྱི་རེད། དེ་ཚེ་སྡུག་བསྔལ་དེ་ངོ་ཤེས་ཚར་རེད། སྡུག་བསྔལ་དེ་མེད་ན་བསམ་ཡོད། སྡུག་བསྔལ་མེད་པ་བློ་ཤེས་ཡོང་དུས་ལ་སྡུག་བསྔལ་ཁོ་རང་གང་ལས་འབྱུང་བའི་རྒྱུ་དེ་མེད་པ་མ་བཏོན་ན་སྡུག་བསྔལ་ཁོ་རང་རེད་བ། མེད་པ་གཏོང་ཐུབ་ཀྱི་མི་འདུག་ དཔེར་ན་ཤིང་སྡོང་ནང་བཞིན་ཆ་བཞག་ན་ཤིང་སྡོང་ལོ་མ་དང་ཡལ་ག་བཀོག་བསྡད་ན་ཤིང་སྡོང་དེ་མེ་ཤུགས་ཀྱིས་བཟོ་ཐུབ་ཀྱི་མ་རེད་བ། ཤིང་སྡོང་གིས་མེ་ཤུགས་ཀྱིས་བཟོས་ན་ཤིང་སྡོང་ཁོ་རང་རྩ་བ་ནས་ཨ་ནི་ཤི་ཤི་མེད་ཀྱི་བཟོ་གི་རེད་བ། དེ་ནང་བཞིན་སྡུག་བསྔལ་ཁོ་རང་བྲལ་འདོད་ཤེས་ཡོང་དུས་ལ་སྡུག་བསྔལ་ཁོ་རང་གང་ལས་འབྱུང་བའི་རྒྱུ་ཅི་ཞིག་ཡིན་ན་རྒྱུ་དེ་རྩ་མེད་མ་བཏང་ན་སྡུག་བསྔལ་རྩ་མེད་གཏོང་མི་ཐུབ་པ་དེ་ཤེས་ཡོང་། དེ་འདྲའི་ཨ་ནི་སྡུག་བསྔལ་གང་ལས་འབྱུང་བའི་རྒྱུ་འདུག་མི་འདུག་བསམ་ནས་ཨ་ནི་ཀུན་འབྱུང་ལ་བརྟག་ཡ་ཡ་དེ་དེ་རེད་བ། ད་དེའི་སྐབས་སུ་ག་རེ་གསུངས་སོང་། རྒྱུ་ཀུན་འབྱུང་མ་སྤངས་ན་འབྲས་བུ་སྡུག་བདེན་དེ་འགག་ཐུབ་མ་རེད་གསུངས་འདུག་བ། དེ་སྤྱིར་བཏང་དངོས་པོའི་ཆོས་ཉིད་ནང་བཞིན་དེ་འདྲ་བ་ཞིག་རེད། རྒྱུ་དེ་མ་བཀག་ན་འབྲས་བུ་དེ་འགོག་ཡ་ཡོད་མ་རེད་བ། རྒྱུ་དེ་རྐྱེན་ཚོགས་སོང་ན་འབྲས་བུ་དེ་སླེབས་ཡོང་རེད་བ། དེ་འདྲ་ཡིན་ཙང་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་དེ་མཐོང་སྤང་ཡིན་ཟེར་ན་དེ་ནི་ཁོ་རང་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་དེ་མཐོང་སྤང་ཡིན་གྱི་བསམ་ན་ཤེས་དགོས་རེད་བ། ངན་སོང་བའི་རྣམ་སྨིན་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་དེ་ཨ་ནི་མཐོང་སྤང་མ་ཡིན་ན་དེ་ལས་བྱུང་བའི་འབྲས་བུ་སྡུག་བདེན་དེ་མཐོང་སྤང་བཞག་ཐུབ་མ་རེད་བ། ངན་སོང་བའི་རྣམ་སྨིན་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་དེ་མཐོང་སྤང་ཡིན་ཟེར་གི་ཡིན་ན་ཁོ་རང་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་གཉིས་ཡོད་རེད་བ། ངན་སོང་བའི་རྣམ་སྨིན་གང་ལས་འབྱུང་བའི་རྒྱུ་དེ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ཟེར་གཉིས་ཡོད་པ་ཡིན་ཙང་། ད་ཁོ་རང་འབྱུང་བྱེད་ཀྱི་རྒྱུ་ལས་ཀྱི་ཀུན་འབྱུང་དེ་མཐོང་སྤང་ཡིན་ཟེར་ན་ཏོག་ཙམ་འགྲིག་གི་མེད་འགྲོ། ཡིན་ན་ཅི་ཉོན་མོངས་པའི་ཀུན་འབྱུང་དེ་མཐོང་སྤང་ཡིན་ཟེར་ན། དཔེ་རྙོག་དྲ་རེད་བ། ངན་སོང་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཀུན་སློང་བྱས་པའི་ཐོག་མའི་མ་རིག་པ་དེ་ལ་ལྷན་སྐྱེས་ཡོད་རེད་བ། དེའི་ཀུན་སློང་གི་མ་རིག་པ་དེ་ཀུན་བརྟགས་རྐྱང་རྐྱང་མ་རེད་བ། ངན་སོང་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཀུན་སློང་གི་མ་རིག་པ་དེ། སྤྱིར་བཏང་། ངན་སོང་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཀུན་སློང་གི་མ་རིག་པ་དེ་ཕལ་ཆེ་བ་དེ་ལྷན་སྐྱེས་ཡིན་པའི་བཟོ་འདྲ་ཞིག་ག་རེ་ཟེར་ན་ང་ཚོ་འཇིག་རྟེན་ཁམས་དང་དྲི་ལྡན་ཀླུ་རྒྱུ་མ་རྒྱུ་སྲོག་ཆགས་སྙིང་པོ་དེ། ཀླུ་རྒྱུ་བའི་སེམས་ཅན་དེ་ཧ་ཅང་གི་པའི་གྲངས་འབོར་ཉུང་ཉུང་རེད་བ། ཀླུ་མ་རྒྱུ་བའི་གི་ད་སྲོག་ཆགས་དེ་མཐའ་དང་མུ་མེད་པ་ཞིག་རེད་བ། དྲི་ལྡན་ཀླུ་མ་རྒྱུ་བའི་སྲོག་ཆགས་ཀྱི་རྒྱུད་ཀྱི་ཨ་ནི་མཐའ་དང་མུ་མེད་པ་ཡིན་ཙང་ངན་སོང་སྐྱེ་བ་འཕེན་བྱེད་མང་ཆེ་ཁོ་ཚོ་གིས་བཟོ་གི་རེད་བ། ད་ང་ཚོ་ཕར་ལྟ་ན་ཧ་གོ་རེད། དཔེར་ན་བྱ་ཞིག་གི་ཨ་ནི་རྟ་དང་དུད་འགྲོ་འདི་རིགས་ཀྱི་ཞེ་སྡང་ང་རྒྱལ་ཚང་མ་བཟོ་ཤེས་ཀྱི་འདུག་སྡུག་བསྔལ་སོགས་ཚང་མ་ཁོ་ཚོ་བསམ་བློ་འཁོར་བྱ་བ་ལ་འཇུག་ཤེས་ཀྱི་འདུག་ཡིན་ན་ཁོ་ཚོ་གི་ཆོས་དགེ་བ་ཟེར་གྱི་དེ་སྣ་གཅིག་སྒྲུབ་ཤེས་ཀྱི་མ་རེད། དེ་ངན་སོང་མར་འགྲོ་ཚེ་ཁོ་ཚོ་གི་མང་བ་བཟོ་ཤེས་རེད། དེ་འདྲ་ཡིན་ཙང་ངན་སོང་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཕལ་ཆེ་བ་དེ་དྲི་ལྡན་ཀླུ་མ་རྒྱུ་བའི་གི་སྐྱེ་བོ་འདི་ཅིག་གིས་བཟོ་མདོག་ཁ་པོ་ཡོད་རེད། དེ་འདྲ་ཡིན་ཙང་ངན་སོང་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཀུན་སློང་བྱས་པའི་ཐོག་མའི་མ་རིག་པ་དེ་གི་གཅིག་དགེ་བ་སྲེད་པའི་རྟེན་འབྲེལ། དགེ་བ་ལེན་པའི་རྟེན་འབྲེལ། སྔོན་གྱི་བག་ཆགས་ལས་སྐྱེ་བ་འཕེན་བྱེད་ལས་ཀྱི་བག་ཆགས་ལ་སྲེད་ལྟ་གཉིས་སྲེད་ལེན་གཉིས་དེ་ཚང་མ་ཤེས་བྱ་ནི་ཕལ་ཆེར་ཡང་ལྷན་སྐྱེས་ཆགས་བསྡད་ཡོད། ཨ་ནི་ངན་སོང་སྐྱེ་བ་འཕེན་སྐྱེ་བའི་ངན་སོང་རྣམ་སྨིན་གྱི་ཕུང་པོ་གི་འབྲི་བྱེད་ཟེར་ན་འདྲ་འཕེན་བྱེད། གང་ལས་འབྱུང་བའི་རྒྱུ་ཉོན་མོངས་པའི་ཀུན་འབྱུང་དེ་མཐོང་སྤང་སྒོམ་སྤང་གཉིས་ཀྱི་ནང་ནས་སྒོམ་སྤང་ཆགས་བསྡད་ཡོད། རེད་བ། དེ་འདྲ་ཡིན་ཙང་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་འདི་ཨ་ནི་མཐོང་སྤང་རེད་མི་འདུག་བ། ཁོ་རང་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་དེ་མཐོང་སྤང་རེད་མི་འདུག་བ། ཉོན་མོངས་པའི་ཀུན་འབྱུང་མཐོང་སྤང་རེད་མི་འདུག་བ། སྒོམ་སྤང་རེད་འདུག་བ། ལྷན་སྐྱེས་འདུག་ག་ཟེར་སྐད་ཆ་དེ་གླེང་ཡོང་གི་རེད་བ། ཨ་ནི་རྒྱུ་ཀུན་འབྱུང་མ་བསལ་ན་འབྲས་བུ་སྡུག་བདེན་དེ་སྤང་ཐུབ་ཀྱི་མ་རེད་བ་ཟེར་ནས་འདུག་སེ་བྱས་ནས་དོགས་པ་ཅིག་ཡོད་རེད། ཡང་ང་ཚོ་བསམ་བློ་གཞན་པ་ཅིག་བཏང་བ་ཡིན་ན་ད་ཁྱད་མཚར་ཞིག་འདུག་བ། ད་ལྟ་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་གང་ལས་འབྱུང་བའི་རྒྱུ་ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་གཉིས་པོ་དེ་མཐོང་སྤང་མ་ཡིན་ན་ཡང་དེ་ལས་བྱུང་བའི་རྣམ་སྨིན་གྱི་ཕུང་པོ་དེ་མཐོང་སྤང་ཡིན་པའི་བཟོ་འདྲ་ཅིག་བཤད་རེད་བ། ཡང་ནང་བཞིན་ང་ཚོ་དེ་དང་ཕྱོགས་མཚུངས་པ་ན་གཅིག་ས་དང་པོ་ཐོབ་པ་དེའི་ཚེ་ཡིད་ཀྱི་རང་བཞིན་གྱི་ལུས་ལེན་ཟེར་བ། ས་དང་པོ་ཐོབ་པ་དེའི་ཚེ་ཡིད་ཀྱི་རང་བཞིན་གྱི་ལུས་ལེན་ཟེར་ཡིན་ཙང་དེའི་ཚེ་ཨ་ནི་སྡུག་བདེན་སྤངས་པའི་བཟོ་འདྲ་ཞིག་ང་ཚོ་རྗེ་བཙུན་ཡིག་ཆ་བཀའ་བཞི་པའི་བཤད་ལྡན་མ་འདི་བདུད་བཞི་བཤད་པའི་ཁ་ཐུག་དེ་གསུངས་འདུག་བདུད་བཞི་དེ་ལ་ཕུང་པོའི་བདུད་བཞག་རེད། ཕུང་པོའི་བདུད་དེ་ལ་ཟག་བཅས་ཉེ་བར་ལེན་ཕུང་པོ། ཕུང་པོའི་བདུད་ལ་ཕྲ་རགས་གཉིས་བྱས་ནས། ཟག་བཅས་ཉེ་བར་ལེན་ཕུང་པོ་དེ་ཕུང་པོའི་བདུད་རགས་པ་ལ་བཤད། ཡིད་ཀྱི་རང་བཞིན་གྱི་ལུས་དེ་ཕུང་པོའི་བདུད་ཕྲ་མོར་བཤད་རེད་བ། དེ་ལས་ས་དང་པོའི་རྣམ་གྲོལ་ལམ་གྱི་སྐབས་སུ་ཨ་ནི་ཕུང་པོའི་རགས་པ་གི་བདུད་དེ་བཅོམ་པ་རེད། གང་ཡིན་ཟེར་ན་དེའི་གནས་སྐབས་སུ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྤངས་ཟིན་རེད། དེ་སྤངས་པའི་ཁུངས་དེ་རྒྱུད་བླ་མའི་གཞུང་དེ་འགྲོ་ཡིན་ར། འཕགས་པའི་ཆོས་དང་འགལ་བ་དང་ན་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ཞིང་། རྒྱུད་བླ་མའི་གཞུང་དེ་ལུང་འདྲེན་བྱས་ནས་ས་དང་པོ་མཐོང་ལམ་རྣམ་གྲོལ་ལམ་གྱི་གནས་སྐབས་སུ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་སྤངས་ཟིན་འགྲོ་བ། དེ་འདྲ་ཡིན་ཚེ་ཨ་ནི་ས་དང་པོ་མཐོང་ལམ་རྣམ་གྲོལ་ལམ་གྱི་གནས་སྐབས་དང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་སྡུག་བདེན་སྤངས་པ་ཡིན་ན་ཨ་ནི་སྡུག་བདེན་ཁོ་ན་འབྱུང་བའི་རྒྱུ་ཀུན་འབྱུང་སྤོང་གི་རེད་པས་ཟེར་གི་དོགས་པ་དེ་ད་ལྟ་དེ་དང་འདྲ་བ་རེད། ད་ཡང་ཕྱོགས་གཞན་པ་ཞིག་ནས་ཅིག་བསམ་བློ་བཏང་པ་ཡིན་ན། ཉན་ཐོས་དགྲ་བཅོམ་པའི། ལྷག་བཅས་དགྲ་བཅོམ་པ། ལྷག་མེད་དགྲ་བཅོམ་པ། ད་ལུགས་འདི་ལ་དང་པོ་ལྷག་མེད་དགྲ་བཅོམ་ཐོབ། དེ་ལྷག་བཅས་དགྲ་བཅོམ་དེ་རྗེས་སུ་བཤད་ཀྱི་རེད་བ། ད་ཉན་ཐོས་དགྲ་བཅོམ་པ་ཐོབ་ཡོད་རེད་ལ་ལས་ཀྱི་ཀུན་འབྱུང་ཚང་མ་ཟད་ཟིན་རེད་བ། དགྲ་བཅོམ་པའི་གནས་སྐབས་སུ་ག་རེ་ཟེར་ན། ཉོན་མོངས་པའི་ཀུན་འབྱུང་ཟེར་གི་རེད་བ། ཉོན་མོངས་པའི་ཀུན་འབྱུང་ཉོན་མོངས་ཡོངས་རྫོགས་སྤོང་རེད་བ། དེ་འདྲ་ཡིན་ཙང་སྡུག་ཀུན། ཀུན་འབྱུང་སྡུག་བདེན་འཁོར་ལོས་སྒྱུར་བའི་རྒྱུ། ཉོན་མོངས་པ་ཚང་མ་ས་བོན་དང་བཅས་པ་ཟད་ཚར་བ། དེ་འདྲའི་ཁོ་རང་གི་རྒྱུད་ལ་འཕེན་བྱེད་ལས་དང་འགྲུབ་བྱེད་ལས་དེ་ཅིག་གི་ཨ་ནི། ད་ཡིན་རྣམ་སྨིན་སྐྱེ་བ་ལེན་མི་སྲིད་ཀྱི་བཟོ་ཚར་བ། དེ་འདྲ་ཡིན་ཙང་དགྲ་བཅོམ་པའི་གནས་སྐབས་སུ་ཨ་ནི། སྡུག་བདེན་འཁོར་ལོས་སྒྱུར་བའི་རྒྱུ་ཀུན་འབྱུང་སྤོང་བསམ་གྱི་བསམ་ས་ཡོད་རེད་བ། ཉོན་མོངས་པའི་ཀུན་འབྱུང་ནི་ས་བོན་དང་བཅས་པ་ཟད་ཚར་ཤེས་ཀྱི་མ་རེད། དགྲ་བཅོམ་ཐོབ་ཚར་རེད་བ། དེ་འདྲ་ད་ལས་ཀྱི་ཀུན་འབྱུང་ཟེར་ན་འཕེན་བྱེད་ལས་དང་འགྲུབ་བྱེད་ལས་དེ་ཡོངས་སུ་སྐྱེ་བ་ཕྱི་ནས་སྐྱེ་ཡ་མེད་པའི་བཟོ་ཚར། ལས་དེའི་ནུས་པ་ཚང་མ་བཅོམ་ཚར་རེད་བ། དེ་འདྲ་ཡིན་ཙང་དགྲ་བཅོམ་པའི་གནས་སྐབས་སུ་རྒྱུ་ཀུན་འབྱུང་སྤོང་ཚར་རེད་བསམ་ས་འདུག་བ། རྒྱུ་ཀུན་འབྱུང་སྤོང་ན་དགྲ་བཅོམ་པའི་རྒྱུད་ལ་འབྲས་བུ་སྡུག་བདེན་སྤོང་མི་ཐུབ་ཁྱེད་ཀྱི་ལ་ལུས་དེ་སྡུག་བདེན་རེད་དེ། དེ་ཡང་རྒྱུ་ཀུན་འབྱུང་སྤོང་ན་འབྲས་བུ་སྡུག་བདེན་མ་སྤོང་ཡིན་བཟོ་ན་ཅིག་ཆགས་ཡོང་། དགྲ་བཅོམ་པའི་རྒྱུ་ལས་ཉོན་གཉིས་སྤོང་ཚར་ན་འབྲས་བུ་སྡུག་བདེན་སྤོང་མེད་བཟོ་ན་ཅིག་སླེབས་ཡོང་གི་འདུག་ད་སྤྱིར་བཏང་དེའི་མཚམས་དེ་ལ། བླ་མ་རྗེ་བཙུན་པའི་གི་ཡིག་ཆའི་ནང་ལོགས་ལ་དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ལས་ཀྱི་ཀུན་འབྱུང་ཡང་མེད། འགྲུབ་བྱེད་ལས་ཀྱི་ཀུན་འབྱུང་ཡང་མེད། ཡིན་ན་ལས་ཀྱི་ཀུན་འབྱུང་ཡོད་རེད། གསུངས་འདུག་བ། ག་རེ་ཟེར་ན་འཕེན་བྱེད་ལས་དང་འགྲུབ་བྱེད་ལས་དེ་གི་རྫས་རྒྱུད་ཕྱི་མའི་གི་ཨ་ནི་དགྲ་བཅོམ་གྱི་རྒྱུད་ལ་ལས་ཡོད་རེད། དཔེར་ན་དགྲ་བཅོམ་པ་དེ་འཕེན་བྱེད་ལས་དང་འགྲུབ་བྱེད་ལས་དེའི་དབང་གིས་ཡང་སྲིད་སྐྱེ་བ་དེ་ལེན་རྒྱུ་མེད་ན་ཡང་ལས་ཀྱི་ནུས་པ་གི་ལྷག་མེད་གི་ཁོ་རང་གི་རྒྱུད་ལ་དཔེར་ན་ངན་སོང་སྐྱེ་བ་འཕེན་བྱེད་ལས་ཀྱི་ནུས་པའི་ལྷག་མེད་དགྲ་བཅོམ་པ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད། ན་ཚ་ན་བསྡད་ཡོད། དཀའ་ངལ་འཕྲད་ཀྱི་ཡོད། དེ་འདྲའི་གི་སྡུག་བསྔལ་ཕྲ་སྲིད་དེ་འདྲ་མྱོང་གི་རེད། དེ་ལས་ཀྱི་ནུས་པའི་གི་རྣམ་སྨིན་ལྷག་མ་དེ་དེ་འདྲ་མྱོང་གི་ཡོད་རེད། དེ་ཡིན་ཙང་ཁོའི་རྒྱུད་ལ་ལས་ཀྱི་ཀུན་འབྱུང་ཡོད་རེད། ཡིན་ན་འཕེན་བྱེད་ལས་ཀྱི་ཀུན་འབྱུང་མེད་ཁར་འགྲུབ་བྱེད་ལས་ཀྱི་ཀུན་འབྱུང་མེད་ཟེར། རྗེ་བཙུན་གྱི་ཤེས་བྱ་དེ་ཚོ་རེད་བ། ཀུན་མཁྱེན་འཇམ་དབྱངས་བཞད་པའི་ཡིག་ཆའི་ནང་ལོགས་ལ་དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ལས་ཡོད་ཟེར་གསུངས་ཡོད་རེད་བ། ངན་སོང་སྐྱེ་གནས་སྐབས་སུ་དགྲ་བཅོམ་པའི་གནས་སྐབས་སུ་བསགས་པའི་འཕེན་བྱེད་ཀྱི་ལས་ཨ་ནི་ག་རེ་མཐའ་ཡས་པ་ཞིག་ཡོད་རེད། ད་དེ་ཡང་དོགས་གཞི་རེད་འདུག་དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ལས་ཡོད་ན་ཨ་ནི་ལས་ཀྱི་ཀུན་འབྱུང་མ་སྤངས་པ་རེད། ཨ་ནི་ཀུན་འབྱུང་བདེན་པ་སྤོང་ཐུབ་ཡོད་མ་རེད། སྡུག་བདེན། འབྲས་བུ་སྡུག་བདེན་ཟད་ཐུབ་ཡོད་མ་རེད། གང་ལ་ཁོ་རང་གི་ཁོང་ལ་འཇུག་པའི་རྒྱུ་ལས་ཉོན་ལས་དེ་ཟད་ཐུབ་ཡོད་མ་རེད་ཟེར་ལབ་ཆོག་གི་རེད། ད་འཕེན་བྱེད་ལས་དང་འགྲུབ་བྱེད་ལས་གང་ཡང་མེད་ཟེར་ན། ཨ་ནི་ཉོན་མོངས་ལ་མི་འདུག་པས་ནི་འཕེན་བྱེད་ལས་དང་འགྲུབ་བྱེད་ལ་མི་འདུག་ཨ་ནི་ཡང་སྲིད་རྣམ་སྨིན་སྤོང་མི་ཐུབ་པའི་རྒྱུ་མཚན་བཤད་ཐུབ་ཡ་ཅིག་མི་འདུག་བ། བྱས་ཙང་དགྲ་བཅོམ་པའི་རྒྱུད་ལ་འཕེན་བྱེད་ཀྱི་ལས་ཡོད་དང་མེད་ཟེར་དེ་ཡ་དེ་ཡང་། རེད་བ། དོགས་པ་གཞན་རེད་འདུག་སྤྱིར་བཏང་རྗེ་རིན་པོ་ཆེ་ལམ་རིམ་ཆེན་པོའི་ནང་ལོགས་ལ་དགྲ་བཅོམ་པའི་རྒྱུད་ལ་ངན་སོང་སྐྱེ་གནས་སྐབས་སུ་བསགས་པའི་འཕེན་བྱེད་ཀྱི་ལས་ཡོད་གསུངས་ཡོད་རེད་བ། ཡིན་ནའི་ཡོད་གསུངས་ཡ་དེ་རྗེ་བཙུན་པས་ནི་ག་རེ་ཡོད། འགྲུབ་བྱེད་ལས་ལ་འཕེན་བྱེད་ལས་ཀྱི་རྫས་རྒྱུད་ཕྱི་མའི་གི་ལས་ཀྱི་ཀུན་འབྱུང་ལ་དགོངས་པ་རེད་ཟེར་དགོངས་གཞི་མཛད་རེད་བ། ད་དེ་ཡང་ད་ག་འདྲ་ཡིན་ན་བསམ་བསམ་ཞིག་རེད། སྤྱིར་བཏང་ནས་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་དེ་མཐོང་སྤང་ཡིན་ཟེར་དེ་ཞིག་དེ་ག་འདྲ་རེད་ད། དཔེར་ན་ད་ང་ཚོ་ངན་སོང་གི་གནས་ལ་སྐྱེ་བ་སྔ་མ་དེ་རྟ་ནང་བཞིན་སྐྱེ་ཡོད་ཅིག་ད་སྐྱེ་བ་སྔ་མ་རྟ་ལ་སྐྱེས་ནས་སྐྱེ་བ་སྔ་མའི་རྟ་ལས་ཚེ་འཕོས་ཏེ་ཚེ་འདི་མི་ལ་སྐྱེས་ཡིན་དེ་ལ་ད་ལྟའི་མི་ཡི་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྐྱེ་བ་སྔ་མའི་རྟ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོའི་གི་རྫས་རྒྱུད་ཕྱི་མ་མ་རེད་པས། དེ་རིགས་འདྲ་ཕྱི་མ་རེད། ད་ལྟའི་མི་ཁོ་རང་རྟེན་ད་ག་རང་གི་སྟེང་ལ་ཨ་ནི་ཉན་ཐོས་མཐོང་ལམ་ནང་བཞིན་མངོན་དུ་བྱས་སོང་ན། རེད་བ། ཨ་ནི་ཉན་ཐོས་མཐོང་ལམ་པ་ཆགས་ཚར་རེད་བ། ད་ནི་ཁོ་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་པ་བ་མངོན་དུ་བྱས་སོང་རེད་བ། དེ་འདྲ་ཡིན་ཙང་ཁོ་རང་གི་རྒྱུད་ཀྱི་ཉན་ཐོས་མཐོང་ལམ་རྣམ་གྲོལ་ལམ་པ་བ་ཁོ་རང་གི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་པའི་གཟུགས་ཕུང་དེ། ཉེར་ལེན་གྱི་རྒྱུ་དེ་སྔར་གྱི་སྐྱེ་བ་སྔ་མའི་རྟ་དེ་ཡི་རྣམ་སྨིན་གྱི་ཕུང་པོའི་རྫས་རྒྱུད་ཕྱི་མ་མ་རེད། དེ་རྫས་རྒྱུད་ཕྱི་མ་ཡིན་ན་ཁོ་རང་གི་རྒྱུད་ལ་ངན་སོང་བའི་རྣམ་སྨིན་གྱི་ཕུང་པོའི་རྫས་རྒྱུད་ཕྱི་མ་ཁོ་རང་གི་རྒྱུད་ལ་ལྡན་འདུག་ ངན་སོང་བའི་རྒྱུད་ཀྱི་རྣམ་སྨིན་གྱི་ཕུང་པོའི་རྫས་རྒྱུན་ཕྱི་མ་ཁོ་རང་རྒྱུད་ལ་བསྡད་དེ་ཡོད་ཙང་ཁོས་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་དེ་ཅི་འདྲའི་སྤངས་པ་རེད། དེ་ཁོ་སྤོང་སྟངས་དེ་ཡང་བསམ་བཏང་གི་ཡིན་རེད་འདུག་དེ་ངན་སོང་རྣམ་སྨིན་སྤོང་ཟེར་ག་རེ་ཟེར་ཡིན། དཔེར་ན་ང་ཚོ་དགྲ་རྟག་པར་འཛིན་པའི་རྟག་འཛིན་ལྟ་བུ་སྤོང་ཡ་དེ་དེའི་སྟེང་ནས་ཟེར་དུས་ཁོས་ཁོ་རང་གི་རྒྱུད་ལ་རིགས་རྒྱུད་དང་བཅས་པ་རྩ་ཆད་བཏང་གི་རེད། ཁོ་རང་གི་རྒྱུད་ལ་ས་བོན་དང་བཅས་པ་སྤངས་ཟེར་ལབ་ཡོད་ཙང་ཨ་ནི་ཁོ་རང་གི་རྒྱུད་ལ་རྫས་རྒྱུན་དེ་དེ་ཕྱིན་ཆད་དགྲ་རྟག་པར་འཛིན་པའི་རྟག་འཛིན་གྱི་རྒྱུན་དང་བཅས་པ་ཆད་ཚར། དེ་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་སྤོང་སྟངས་དེ་ངན་སོང་བའི་རྣམ་སྨིན་གྱི་ཕུང་པོའི་རྒྱུན་དང་བཅས་པ་ཆད་ཚུལ་དེ་རེད་པས། དེ་ཡིན་ན་ཁོ་རང་རྒྱུད་ལ་རྒྱུན་འདུག་བ་ཞིག་བྱས་ཙང་ངན་སོང་བའི་རྣམ་སྨིན་གྱི་སྤོང་སྟངས་དེ་ག་འདྲས་ཞིག་རེད། ད་དེ་སྟེང་ནས་ངན་སོང་བའི་རྣམ་སྨིན་གྱི་ཕུང་པོ་ངན་སོང་བའི་གནས་ལ་སྐྱེ་མི་དགོས་ཀྱི་ཆོག་པ་ཟེར་གི་ཡིན་ན་གཞན་ལ་གཞན་བའི་གནས་སྐབས་ཟེར་ནས་ངན་སོང་གནས་ལ་སྐྱེ་མི་དགོས་པའི་ཆོག་ཟེར་རོ། ད་ངན་སོང་དེ་ཚེ་འདི་ནས་ངན་འགྲོ་ལམ་རྣམས་ཐ་དད་འགག་པར་བྱེད་ཟེར་དུས་སྐབས་དེ་ལ་སྤྱིར་བཏང་བསོད་ནམས་མང་པོ་དང་ཞིབ་འཇུག་མང་པོ་བཟོ་དགོས་ཡ་གནས་སྟངས་ཤིག་ཆགས་ཀྱི་འདུག་བ། ད་ཡིད་བདེ་བདུན་པ་དེ། ད་ཡིད་བདེ་བརྒྱད་པ་དེ་དེ་ཚེ་འདི་ཡི་སོ་སོ་སྐྱེ་བོའི་ས་རྣམས་ཐམས་ཅད་ཟད་ཟེར་ཏེ། རེད་བ། ད་ས་དང་པོ་ཐོབ་པ་དེའི་ཚེ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ། ཨ་ནི་སོ་སོ་སྐྱེ་བོའི་གི་ས་ཐམས་ཅད་ལས་ཡོངས་སུ་འདས་ཏེ་འཕགས་པའི་གོ་འཕང་མངོན་དུ་བྱས་པ་རེད་ཟེར་དེ་རེད་འདུག་སོ་སོ་སྐྱེ་བོའི་ས་ཐམས་ཅད་ལས་ཡོངས་སུ་ཟད་རེད། དགག་ཕྱོགས་ནས་སོ་སོ་སྐྱེ་བོའི་ས་ཐམས་ཅད་ལས་ཡོངས་སུ་ཟད། སྒྲུབ་ཕྱོགས་ནས་ཨ་ནི་ཁོས་ག་རེ་ཟེར་ན་ཁོ་ལ་མིང་འཕགས་པ་དགྱེས་པ་ཟེར་ནས་མིང་བཏགས་ཀྱི་རེད། འདི་ནི་འཕགས་པ་དགྱེས་པ་ཇི་ལྟར་དེ་དང་ཉེ་བར་བསྟན་ཟེར་འདུག་ད་དགག་ཕྱོགས་ནས་སོ་སོ་སྐྱེ་བོའི་ས་ནས་འདས་ཀྱི་རེད་ན་སྒྲུབ་ཕྱོགས་ནས་འཕགས་པའི་གོ་འཕང་མངོན་དུ་བྱས་ཟེར་འདུག་བ། དེ་ནས་ཡིན་ཙང་འཕགས་པའི་གོ་འཕང་མངོན་དུ་བྱས་ནས་ཁོ་ལ་ནི་ག་རེ་ཟེར་ན་འཕགས་པ་དགྱེས་པའི་གི་མིང་གིས་བཏགས་ཀྱི་རེད་ཟེར། རེད་བ། དེ་ང་ཚོ་མཚན་གཞི་དཔེ་ཡི་དགེ་འདུན་མཚོན་བྱ་དོན་གྱི་དགེ་འདུན་ཟེར་བ་ནང་བཞིན་ད་ལྟ་དེ་མཚོན་བྱ་དོན་གྱི་དགེ་འདུན་རེད་བ། ཡིན་ན་ཁོ་ལ་མཚན་གཞི་དཔེ་ཡི་མིང་ག་རེ་བཏགས་ཟེར་ན་འཕགས་པ་དགྱེས་པ་ཟེར་ནས་དཔེ་ཡི་མིང་ཁོ་ལ་ཅིག་བཏགས་ཀྱི་རེད་ཟེར། ད་འཕགས་པ་དགྱེས་པ་དེ་རྒྱུན་ཞུགས་ཞུགས་པ་དེ་རེད་བ། རྒྱུན་ཞུགས་ཞུགས་པ་དེ་ལ་ནུབ་ཀྱི་ག་ལ་ནི་འཕགས་པ་དགྱེས་པ་ཟེར་གྱི་འདུག་བ། ཁོ་ལ་འཕགས་པ་དགྱེས་པ་ཟེར་གྱི་ཅི་ཟེར། དགྲ་བཅོམ་འབྲས་གནས་ལ་ཡར་དྲངས་པའི་ཁོ་གྲངས་ཀ་བརྒྱད་པ་དེ་རེད་བ། དགྲ་བཅོམ་འབྲས་གནས་ལ་ཡར་དྲངས་ཡོང་གི་རེད། ཁོ་བརྒྱད་པ་དེ་ཡིན་ཙང་ཁོ་ལ་འཕགས་པ་དགྱེས་པ་ཟེར་མིང་བཏགས་ཀྱི་འདུག་བ། ད་རྗེ་རིན་པོ་ཆེ་འདིའི་ཐད་ལ་ག་རེ་གསུངས་ཡོད་ཟེར་ན། དཔལ་ལྡན་ཟླ་བའི་གི་གཞུང་ལྟར་ན་རྒྱུན་ཞུགས་ཞུགས་པ་དེ་འཕགས་པའི་གོ་འཕང་ཐོབ་པ་ལ་བཤད་ཀྱི་འདུག་ཟེར། མ་མཐའི་ས་མཚམས། དཔེར་ན་ད་ལྟ་འཕགས་པ་དགྱེས་པ་ཟེར་འཕགས་པ་ཟེར་ལབ་འདུག་མངོན་པ་ཀུན་བཏུས་ལྟར་ན་རྒྱུན་ཞུགས་ཞུགས་པ་དེ་ཨ་ནི་གཞན་ལ་ལྟོས་བཅས་པ་ན་ཡོད་རེད་བ། རྒྱུན་ཞུགས་ཞུགས་པ་བྱས་པའི་སོ་སོ་སྐྱེ་བོ་ཡོད་རེད་བ། འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ཀྱི་སྐད་ཆ་བཤད་སྟངས་བཟོ་ན་རྒྱུན་ཞུགས་ཞུགས་པ་དེ་ལ་ཨ་ནི་ཐོགས་མེད་ཀྱི་ཆ་དེ་སོ་སོ་སྐྱེ་བོའི་ཆ་ཆགས་བསྡད་ཡོད་རེད་བ། ད་ལྟ་དཔལ་ལྡན་ཟླ་བའི་གི་འཕགས་པ་དགྱེས་པ། རྒྱུན་ཞུགས་ཞུགས་པ་དེ་མ་མཐའ་ཡིན་པའི་འཕགས་པའི་གོ་འཕང་མངོན་དུ་བྱེད་དགོས་རེད་ཟེར་གསུངས་བཞག་དེ་འཕགས་པ་ཐོགས་མེད་ཀྱི་མངོན་པ་བཤད་སྟངས་དང་ད་ལྟ་དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པའི་སྐབས་སུ་རྒྱུན་ཞུགས་ཞུགས་པ་ངོས་འཛིན་བཟོ་སྟངས་དེ་འདྲ་གི་མི་འདུག་ལ། སྤྱིར་བཏང་མཛོད་ལུགས་ཀྱི་ནང་ལ་རྒྱུན་ཞུགས་ཞུགས་པ་དེ་མ་མཐའ་ག་རེ་ཡིན་དགོས། འཕགས་པ་ཡིན་དགོས་གསུངས་ཡོད་རེད་བ། དེ་ལྟར་ཟླ་བ་གྲགས་པའི་མཛོད་དུ་ཞུགས་ཐུབ་པ། རྒྱུན་ཞུགས་ཞུགས་པ་དེ་ལ་འཕགས་པའི་ལ་ཡིན་པ་བཤད་པ་རེད་ལ། ད་བཤད་དགོས་ཡག་གི་རྒྱུ་མཚན་ཅི་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པ་ལ་ཁུངས་གཏུགས་འདུག་དཔལ་ལྡན་ཟླ་བའི་གི་ད་ལྟ་རྒྱུན་ཞུགས་ཞུགས་པ་དེ་འཕགས་པའི་གོ་འཕང་ཐོབ་དགོས་པ་དེ་ག་ལ་ཁུངས་གཏུགས་པ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པ་ལ་ཁུངས་གཏུགས་ནས་གསུངས་བཞག་ཟེར་རྗེ་རིན་པོ་ཆེ་དེ་རུ་གསུངས་འདུག་དེ་འདི་གོང་ལ་བཤད་དུས་འདི་གོང་ལ་དེ་འགྲོ་ས་སོགས་དེ་སྐད་ཆ། ག་རེ་རེད་ཟེར་ན། དེ་བས་རྗེས་འབྲེལ་དུ་དེ་བས། སྤྱིར་བཏང་ང་ཚོ་དགེ་ཚུལ་སློང་སྡོམ་པ་དཔེ་ཡག་པོ་ཡོད་དེ་ངས་དེ་ལ་ཨ་ནི་པའི་ཉི་མ་རེ་རེ་བཞིན་དུ་པའི། དེ་ང་ཚོ་ག་རེ་ཟེར་གི་རེད། ད་ཁོ་ལ་བསྙེན་བཀུར་ཕུལ་བ་ཡིན་ན་འཇིག་རྟེན་ཁམས་ཀྱི་སྤྱིར་བཏང་གི་སྲོག་ཆགས་ཁྲི་དང་འབུམ་དེ་ཅིག་ཕུལ་བ་ལས་ཁོ་བསོད་ནམས་ཆེ་གི་རེད་གསུངས་འདུག་ད་དགེ་ཚུལ་སློང་གི་སྡོམ་པ་ཡག་པོ་ཡོད་དེ་ངས་དེ་ལ་ཉི་མ་རེ་རེ་བཞིན་དུ་བསྙེན་བཀུར་ཞབས་ཏོག་ཞལ་ཟས་རོ་བརྒྱ་ལྡན་པ་ལ་སོགས་པའི་དང་བྱིན་གྱིས་ལ་སོགས་པ་ཕུལ་བའི་བསོད་ནམས་རེད་བ། དེ་འདྲའི་གི་ཨ་ནི་དེ་བས་རྗེས་འགྲོ་གི་ཨ་ནི་གང་ཟག་དེ་ལ་ཅིག་ཕུལ་བ་ཡིན་ན་དེ་གི་བསོད་ནམས་བརྒྱ་ཆ་དང་སྟོང་ཆ་ཡི་ཐོབ་གི་མ་རེད་ཟེར་འདུག་དེ་བས་རྗེས་འགྲོ་གི་སེམས་ཅན་དེ་ལ་དེ་འདྲའི་ཕུལ་བ་ལས་ཀྱང་ཁྱེད་ཀྱི་རྗེས་འགྲོ་གི་སེམས་ཅན་ཕུལ་བ་དེ་གི་རླབས་ཆེ་གི་རེད། ཁྱེད་ཀྱི་རྗེས་འགྲོ་གི་གང་ཟག་དེ་ལ་ཕུལ་བ་ལས་ཀྱང་ཨ་ནི་འཕགས་པ་དགྱེས་པ་དེ་ལ་ཕུལ་ན་ག་རེ་ཡོང་། དགྱེས་པའི་གང་ཟག་ལ་ཕུལ་བ་ཡིན་ན་དེའི་བསོད་ནམས་ཨ་ནི་བརྒྱ་ཆ་དང་ཉིས་ཆ་སྟོང་ཆ་ཡིན་འགྲོ་གི་མ་རེད་གསུངས་འདུག་མདོ་ཀུན་ལས་བཏུས་པ། བྱས་ཙང་དེ་ལ་ཁུངས་གཏུགས་རེད་བ། དེ་ག་རེ་གསུངས་རེད། དེ་གོང་མ་གོང་མ་ལས་གོང་མ་གོང་མ་དེ་བསོད་ནམས་ཆེར་ཆེར་འགྲོ་སྟངས་བཤད་སོང་ང་། བྱས་ཙང་། དད་པའི་རྗེས་འགྲོ་ལས་ཆོས་ཀྱི་རྗེས་འགྲོ་ལ་བསོད་ནམས་རླབས་ཆེ་བ། ཆོས་ཀྱི་རྗེས་འགྲོ་ལས་ཀྱང་རྒྱལ་བའི་གང་ཟག་ལ་ཕུལ་བའི་བསོད་ནམས་རླབས་ཆེ་ཟེར་ཡོང་དུས་ལ་རྒྱལ་བའི་གོ་དད་པའི་རྗེས་འགྲོ་དང་ཆོས་ཀྱི་རྗེས་འགྲོ་དེ་སོ་སོ་སྐྱེ་བོའི་སྐབས། བརྒྱད་པ་ཟེར་དེ་དེ་ལས་འདས་པའི་འཕགས་པའི་སྐབས་ལ་བཤད་པ་དེ་དོན་གྱིས་གོ་ཡོང་གི་འདུག་དེ་ཡིན་ཙང་བརྒྱད་པ་དེ་འཕགས་པ་ཡིན་པ་དེ་དེ་ལས་དོན་འདས་ཟེར་ཡོད། རྒྱལ་བའི་གོ་ས་དེ་འཕགས་པ་ཡིན་པ་དེ་དེ་ལས་དོན་འདུག་ལ། སྤྱིར་བཏང་མདོ་ཀུན་ལས་བཏུས་པའི་ནང་ལོགས་ལ་དེ་འདྲའི་གསུངས་པ་དེ་ཡང་བཅོམ་ལྡན་འདས་ཀྱིས་མདོ་རུ་བཏུས་པ་ཡིན་ན། ངེས་པ་དང་མ་ངེས་པའི་ཕྱག་རྒྱ་བསྟན་པའི་མདོ་ཟེར་གྱི་མདོ་དེ་རུ་བཏུས་ཏེ་ཡོད་པ། མདོ་དེའི་ནང་ལ་དེ་འདྲའི་གསུངས་ཡོད་ཡོད་རེད་བ། བྱས་ཙང་ཀ་ད་མདོ་དང་འཕགས་པའི་ཀླུ་སྒྲུབ་ཀྱི་གཞུང་དེ་དག་ལ་བརྟེན་ནས་ད་ལྟ་ཞུས་པ་དེ། རྗེས་འཇུག་ཞུས་པ་དེ་མ་མཐའ་འཕགས་པ་ལ་བཞག་དགོས་པའི་གནད་དོན་དེ་རེད་ཟེར་ནས་ད་རྗེ་རིན་པོ་ཆེ་གིས་ད་ལྟ་དགོངས་པ་རབ་གསལ་གོང་དུ་གསུངས་འདུག་ད་ཁ་སང་ངས་བཤད་དེ་དེ་རེད། ད་སྤྱིར་བཏང་འདི་ལ་ཁྲིད་རིང་ལ་འཕགས་པ་བརྒྱད་པ་ཞིག་སྐད་ཆ་སླེབས་སོང་། ཨ་ནི་ཐལ་འགྱུར་བའི་ལུགས་ལ་ད་འཕགས་པ་བརྒྱད་པ་བཤད་ཚར་ཡོད་ཞུ་འགྲེལ་བྱེད་ཀྱི་རྣལ་འབྱོར་འདུག་བ། ཐལ་འགྱུར་བའི་ལུགས་ཞུ་འགྲེལ་བྱེད་ཀྱི་རྣལ་འབྱོར་ཡོད་ཙང་ད་ཞུ་འགྲེལ་བྱེད་ཀྱི་ངོ་བོ་དེ་ག་འདྲས་བཞག་དགོས་རེད། ཞུ་འགྲེལ་བྱེད་དེ་ཅི་འདྲས་རེད་ཟེར་གྱི་དེ་དཀའ་ས་ཞིག་རེད། གང་ཡིན་ཟེར་ན། ང་ཚོ་ནམ་རྒྱུན་མངོན་པ་གོ་དགུ་དང་། ནམ་རྒྱུན་དགེ་འདུན་ཉི་ཤུའི་སྐབས་སུ་བཤད་སྟངས་ནང་བཞིན་ཞིག་ཐལ་འགྱུར་བའི་ལུགས་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེ་བསྡད་ཀྱི་མེད་པ་ཡིན་ཙང་ཁོང་ཚོ་གི་གཞུང་ནས་ཇི་ལྟར་བཤད་པ་ནང་བཞིན་ཞིག་ཐལ་འགྱུར་བའི་ལུགས་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱིར་བཏང་དེའི་སྐབས་སུ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་བཤད་སྲོལ་ཞིག་རེད་བ། དེ་ལ། ཤཱཀྱ་མཆོག་ལྡན་དང་ཀུན་མཁྱེན་གོ་རམས་པ་ལ་སོགས་པའི་གི་རྗེ་རིན་པོ་ཆེར་དགག་པ་མང་པོ་བརྒྱབ་ཡོད་རེད། གང་ཡིན་ཟེར་ན་རྗེ་རིན་པོ་ཆེས་མངོན་པ་ནས་བཤད་པའི་དགྲ་བཅོམ་པ་དགྲ་བཅོམ་པ་མ་རེད་གསུངས་རེད་བ་དང་། མངོན་པ་ནས་བཤད་པའི་དགྲ་བཅོམ་པ་དགྲ་བཅོམ་པ་མ་ཡིན་ན་མངོན་པ་ལས་བཤད་པའི་ཤི་མོ་གི་ཤི་བོ་དེ་ཀྱི་ཤི་མོ་གི་ཤི་བོ་མེད་པ་ཨ་ལ་ལ་རེད་བ། དེ་འདྲ་ཡིན་ཙང་ད་ཐུན་མོང་མ་ཡིན་པའི་བཤད་སྟངས་ཤིག་སླེབས་ཚར་འདུག་མངོན་པ་ལས་བཤད་པའི་དགྲ་བཅོམ་པ་དགྲ་བཅོམ་པ་མ་ཡིན་ཟེར་གྱི་དེ་ལ་དེ་ལས་དེ་ཤཱཀྱ་མཆོག་ལྡན་དང་གོ་གི་རབ་འབྱམས་ལ་སོགས་པ་འདི་གཅིག་གི་དཔེ་མི་སྲིད་ཀྱི་དགག་པ་བརྒྱབ་ཡིན་ལ་ཡིན། ཡིན་ན་ད་མངོན་པ་ལས་བཤད་པའི་དགྲ་བཅོམ་དེ་དགྲ་བཅོམ་མིན་པའི་གནས་སྟངས་དེ་ཅིག་ཏུ་ད། བདེན་བཞི་ཕྲ་རགས་དང་བདག་མེད་ཕྲ་རགས་དང་ཉོན་མོངས་ཕྲ་རགས་ཀྱི་གནས་སྟངས་དེའི་ཐད་ལས་ད་ང་ཚོ་ཁུལ་ཤེས་རབ་ཅུང་མང་པོ་བཟོ་ཐུབ་རེད་བ། དེ་འདྲ་ཡིན་ཙང་མངོན་པ་ནས་བཤད་པའི་དགྲ་བཅོམ་དེ་དགྲ་བཅོམ་པ་རེད་མིན་ཡིན་ཙང་མངོན་པ་ནས་བཤད་པའི་ཞུ་འགྲེལ་བརྒྱད་དེ་ལུང་དེའི་ཞུ་འགྲེལ་གྱི་ཏག་ཏག་བསྡད་མེད། མངོན་པ་ནས་བཤད་པའི་ཞུ་འགྲེལ་བརྒྱད་དེ་ལུང་དེའི་ཞུ་འགྲེལ་བརྒྱད་ཀྱི་ཐོག་ལ་མཚན་ཉིད་ཚང་བ་དང་ཏག་ཏག་བསྡད་མེད་ཡིན་ཙང་ཨ་ནི་ལུང་དེའི་དགྲ་བཅོམ་ཟེར་ན་ཐུན་མོང་མ་ཡིན་པའི་དགྲ་བཅོམ་ཞིག་བཤད་དགོས་ཀྱི་ཡོད་རེད། ཤི་མོ་གི་ཟེར་ན་ཐུན་མོང་མ་ཡིན་པའི་ཤི་མོ་གི་རྣམ་གཞག་ཞིག་བཤད་དགོས་ཀྱི་ཡོད་རེད། ཨ་ནི་ལུང་དེའི་ཞུ་འགྲེལ་བརྒྱད་ཀྱི་རྣམ་གཞག་དེ། མངོན་པ་ནས་མ་བཤད་པའི་ཞུ་འགྲེལ་གྱི་རྣམ་གཞག་བཤད་ཀྱི་ཡིན་ཙང་ད་ཞུ་འགྲེལ་གྱི་ག་འདྲ་རེད་ཟེར་ཏེ་དཀའ་ས་ཞིག་ཐུག་སོང་། ད་ང་ཚོ་དོ་སུ་སྐད་ཆ་ཅིག་བཤད་རེད། མངོན་པ་ནས་བཤད་པའི་སྲིད་ཉོན་དགུ་པ། ཨ་ནི་མངོན་གྱུར་བ་རེ་ཞིག་སྤོང་བ་དེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་རེད་མ་གཏོགས་དེ་དགྲ་བཅོམ་པ་མཚན་ཉིད་ཚང་བ་མ་རེད། དགྲ་བཅོམ་པ་མཚན་ཉིད་ཚང་བ་ཡིན་ན་ལུང་དེ་ནས་བཤད་པའི་སྲིད་ཉོན་དགུ་པ་ས་བོན་དང་བཅས་པ་སྤང་དགོས་ཀྱི་རེད་ཟེར་ལབ་རེད་བ། རེད་བ། དེ་འདྲ་ཡིན་ཙང་དགྲ་བཅོམ་མཚན་ཉིད་ཚང་བ་ཞིག་ཐོབ་དགོས་ཡོད་ན། ཨ་ནི་སྲིད་ཉོན་དགུ་པ་ས་བོན་དང་བཅས་པ་སྤོང་དགོས་ཀྱི་འདུག་བ། དེ་ནང་བཞིན་མ། དེའི་རིགས་པ་དེ་མ་གཅིག་ཁུར་དགོས་པ་ཡིན་ན་ཨ་ནི་ཤི་མོ་གི་འབྲས་བུ་ཐོབ་པ་ལ། མངོན་པ་ནས་བཤད་པའི་ཤི་མོ་གི་དེ་ཤི་མོ་གི་མ་རེད་བ། ད་ཤི་མོ་གི་འབྲས་བུ་མཚན་ཉིད་ཚང་བ་ཐོབ་པ་ལ་ཨ་ནི་ལུང་འདི་ནས་བཤད་པའི་འདོད་ཉོན་དགུ་པ། མངོན་པ་ནས་བཤད་པའི་འདོད་ཉོན་དགུ་པ་མངོན་གྱུར་བ་རེ་ཞིག་བཀག་པ་ཙམ་གྱིས་མི་ཆོག་པ། ལུང་འདི་ནས་བཤད་པའི་འདོད་ཉོན་དགུ་པའི་ནི་ས་བོན་དང་བཅས་པ་སྤང་དགོས་རེད་པས། རེད་བ། བྱས་ཙང་ཤི་མོ་གི་ལ་ལུང་འདི་ནས་བཤད་པའི་འདོད་ཉོན་དགུ་པའི་ས་བོན་དང་བཅས་པ་སྤོང་དགོས་ངེས་རེད་པས། དེ་ཤི་མོ་གི་དེ་ལ་འདོད་ཉོན་དགུ་པའི་ས་བོན་དེ་སྤོང་དགོས་ཀྱི་ཡོད་ན་ཤི་མོ་དེ་ལ་འདོད་ཉོན་དྲུག་པའི་ས་བོན་སྤོང་དགོས་པ། རེད་བ། དེ་ལས་རྒྱུན་ཞུགས་དེ་ལ་ཨ་ནི་མཐོང་སྤང་ཀུན་གཞི་གསུམ་ཡི་ས་བོན་དང་བཅས་པ་སྤང་དགོས་ཡ་ཆོག་རེད་བ། དེ་ང་ཚོ་དོ་བོ་སུ་ཡར་གཏོང་བ་ཡིན་ན། འོག་མ་དེ། རྒྱུན་ཞུགས་དེ་གི་ཁམས་གསུམ་མཐོང་སྤང་ཀུན་གཞི་ས་བོན་དང་བཅས་པ་མ་སྤངས་ན་ཁོ་འཕགས་པ་ཆགས་ཀྱི་མ་རེད་བ། དེ་འདྲ་རྒྱུན་ཞུགས་འབྲས་གནས་དེ་གི་ཁམས་གསུམ་མཐོང་སྤང་ཀུན་གཞི་ས་བོན་དང་བཅས་པ་མདོར་ན་སྤོང་དགོས་ཟེར་ན་ཅི་འགའ། ཐོག་མའི་འབྲས་བུ་དེ། ཐ་མའི་འབྲས་བུ་དགྲ་བཅོམ་པའི་འབྲས་བུ་དེ་གི་ཨ་ནི་སྲིད་ཉོན་དགུ་པ་ས་བོན་དང་བཅས་པ་སྤོང་དགོས་ཡིན་པ་དེ་མ་སྤངས་ན་ཁོ་དགྲ་བཅོམ་མཚན་ཉིད་ཚང་བ་ཆགས་ཀྱི་མ་རེད་བ། དེ་འདྲ་ཡིན་ན་བར་དུ། ཤི་མོ་དང་ཤི་མོ་གི་འབྲས་བུ་དེ་གཉིས་ཀྱི་འདོད་ཉོན་དྲུག་པ་དང་དགུ་པའི་ས་བོན་དང་བཅས་པ་སྤོང་དགོས་ཀྱི་རེད་དགོས་ཀྱི་མ་རེད། སྤང་ དགོས་ཀྱི་ཡིན་ན་ཨ་ནི་ཆགས་བྲལ་ངན་སོང་ཟེར་གྱི་ཞིག་ཡོད་རེད་ཡོད་མ་རེད། སྐད་ཆ་དེ་ཚོ་བསམ་བློ་གཏོང་གི་རིང་ལ་དཔེ་མི་སྲིད་ཀྱི་རྙོག་དྲ་ཚ་བོ་མགོ་རྙོག་ཚ་བོ་ཆགས་བསྡད་ཡོད། ད་སྤྱིར་བཏང་དེའི་སྐོར་ལ། ཕྱག་ལེན་གྱི་ནང་ལ་དེའི་སྐོར་ལ་རྩོད་ལན་དེ་ཚོ་ཡོད་རེད། ཁོང་ཚོ་གི་ཚིག་རྗེ་རིན་པོ་ཆེ་དགག་པ་རྒྱག་ཡོད་ས་དེ་ལ་རྗེ་བཙུན་པས་བཀའ་ལན་སྤྲོད་ཀྱི་རེད་བ། རེད་བ། དེ་ལ་ཕར་བཀའ་ལན་དེ་ཚོ་ཡོད་རེད། ད་ཡིན་ན་དེའི་སྐོར་དེ་ད་དཀའ་ས་རེད་འདུག་དེའི་སྐོར་ལ་ཞིབ་ཚགས་པོ་ཞིག་དེ་སྔ། དཔེ་ཆའི་ནང་ལོགས་ལ། དེའི་སྐོར་ལ་ད་ཞིབ་ཆ་ཡག་པོ་མི་འདུག་ད་ངས་ཁ་ཚོན་དེའི་ཐད་ལ་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་སྡེ་བཞི་ལ་གཏོགས་པའི་རེད་བ། རབ་བྱེད་དེའི་གི་འགྲེལ་བཤད་ནང་ལོགས་ལ་ནི་ཞི་འབྲས་ཀྱི་སྐོར་རགས་ཙམ་གསུངས་ཡོད་རེད། ཞི་འབྲས་ཀྱི་སྐོར་དང་མཐོང་སྤང་སྐོར་དེ་གསུངས་ཡོད་རེད། ད་དེ་ང་ཚོ་སྤྱིར་བཏང་ཕྱི་ངན་བདེ་བ་སྐྱེད་པའི་བཀའ་རེད་དེ། ཡིན་ན་དེ་ལས་བཤད་སྟངས་དེ་ཐལ་འགྱུར་བའི་རང་གི་ལུགས་ལ་ཕལ་ཆེར་ཡིན་པའི་བཟོ་འདྲ་ཅིག་རེད། མཐོང་སྤང་གི་གྲངས་ཚད་དང་ཞི་འབྲས་ཀྱི་རྣམ་གཞག་ངོས་འཛིན་བཟོ་སྟངས་དེ། ད་ང་ཚོ་དེ་ཡར་མདོར་བསྡུ་བ་ཡིན་ན། མདོ་རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་མདོ་རྒྱས་འབྲིང་བསྡུས་གསུམ་དང་ད་མདོ་སྡེ་མང་པོ་ཞིག་གི་ནང་ལོགས་ལ། རྒྱུན་ཞུགས་ཟེར་དུས་དེ་མཐོང་སྤང་ཀུན་གཞི་གསུམ་སྤོང་གི་ཡ། ཕྱིར་འོང་ཟེར་དེ་ཡོད་དུས་ཨ་ནི་འདོད་ཉོན་དྲུག་པ་སྤོང་གི་ཡ། ཕྱིར་མི་འོང་ཟེར་ཡོད་དུས་འདོད་ཉོན་དགུ་པ་སྤོང་གི་ཡ། དགྲ་བཅོམ་པ་ཟེར་དེ་ཡོད་དུས་སྲིད་ཉོན་སྤོང་གི་ཡ་དེ། རྒྱས་འབྲིང་བསྡུས་གསུམ་ལ་སོགས་པའི་མདོ་སྡེ་ནང་ལ་ཐོན་གི་ཡ་རེད་བ། ད་སྤང་བྱ་དེ། དཔེར་ན་རྒྱུན་ཞུགས་ཀྱི་འབྲས་བུ་སྤོང་གི་ཡ་དེ་དང་། དགྲ་བཅོམ་འབྲས་བུ་སྤོང་གི་ཡ་གི་སྤང་བྱ་དེ་སྔ་མ་ནས་བཤད་པའི་སྤང་བྱ་རགས་པ་ཙམ་མ་ཡིན་པར་ལུང་འདི་ནས་བཤད་པའི་སྤང་བྱ་ཕྲ་མོ་ད་ག་རང་སྤོང་གི་འདུག་སྔ་མ་ནས་བཤད་པའི་སྤང་བྱ་རགས་པ་སྲིད་ཉོན་དགུ་པ་རེ་ཞིག་བཀག་པ་ཙམ་གྱིས་མི་ཆོག་པར་ལུང་འདི་ཡིས་སྲིད་ཉོན་དགུ་པ་ས་བོན་དང་བཅས་པ་མ་སྤངས་ན་དགྲ་བཅོམ་པ་ཆགས་ཀྱི་མ་རེད་བ། ད་ནང་བཞིན་སྔ་མ་ནས་བཤད་པའི་མཐོང་སྤང་ཀུན་གཞི་གསུམ་མངོན་གྱུར་བ་རེ་ཞིག་བཀག་པ་ཙམ་གྱིས་མི་ཆོག་པ། དེ་ཆོག་གི་ཡིན་ན་སྔ་མ་ནས་བཤད་པའི་རྒྱུན་ཞུགས་དེ་རྒྱུན་ཞུགས་ཆགས་ཚར་བ། དེ་ཙམ་གྱིས་མི་ཆོག་པར་ལུང་འདི་ཡིས་མཐོང་སྤང་ཀུན་གཞི་གསུམ་ས་བོན་དང་བཅས་པ་མ་སྤངས་ན་རྒྱུན་ཞུགས་འབྲས་བུ་ཆགས་ཀྱི་མི་འདུག་བ། དེ་འདྲ་ཡིན་ན། འབྲས་བུ་ཐོག་མཐའ་གཉིས་ལ་དེ་འདྲའི་ཆགས་ཡིན་ན་འབྲས་བུ་བར་པ་ཕྱིར་འོང་དང་ཕྱིར་མི་འོང་གཉིས་པོ་དེ་ལ་སྔ་མ་ནས་བཤད་པའི་འདོད་ཉོན་དྲུག་པ་མངོན་གྱུར་བ་བཀག་པ་ཙམ་གྱིས་ཕྱིར་འོང་ཆགས་ཀྱི་མ་རེད་བ། ད་ཕྱིར་འོང་འབྲས་བུ་ཐོབ་པ་ལུང་འདི་ནས་བཤད་པའི་འདོད་ཉོན་དྲུག་པ་དེའི་ས་བོན་དང་བཅས་པ་སྤང་དགོས་ཀྱི་རེད་བས། ད་ག་ནང་བཞིན་ཕྱིར་མི་འོང་དེ་ལ་སྔ་མ་ལ་བཤད་པའི་འདོད་ཉོན་དགུ་པ་མངོན་གྱུར་བ་རེ་ཞིག་བཀག་པ་ཙམ་མ་ཡིན་པར་ལུང་འདི་ནས་ནི་ག་རེ། འདོད་ཉོན་དགུ་པའི་ས་བོན་དང་བཅས་པ་སྤང་དགོས་ཀྱི་རེད་བས། ད་དེ་སྤང་དགོས་ཀྱི་རེད་ཟེར་ལབ་ཀྱི་ཡིན་ན། ད་འགྲོ་སྟངས་དེ་ཁྱད་མཚར་ཞིག་ཆགས་ཟིན་རེད་བ། ད་མི་ནི་དེ་འདྲའི་སྐད་ཆ་བཤད་ན་ཆགས་བྲལ་ངན་སོང་ཕྱིར་མི་འོང་ཟེར་དེ་རྩ་བ་ཉིད་ནས་བཞག་ཤེས་ཀྱི་མ་རེད་བ། ག་རེ་ཟེར་ན། མཐོང་ལམ་གྱི་སྔ་རོལ་དུ་ལུང་འདི་ཡིས་འདོད་ཉོན་དགུ་པ་ས་བོན་སྤོང་ངེས་ཀྱི་ནི་མི་སྲིད་པ་རེད་བ། འདོད་ཉོན་དགུ་པའི་ས་བོན་སྤངས་པ་ནི་སྒོམ་ལམ་བར་ཆད་མེད་ལམ་ཆེན་པོ་ཆེན་པོ་ངེས་འདི་བཤད་ཀྱི་རེད་བ། མཐོང་ལམ་སྔ་རོལ་དུ་ལུང་འདི་ཡིས་འདོད་ཉོན་དགུ་པའི་ས་བོན་སྤོང་ཡུལ་སོ་སོ་སྐྱེ་བོ་ཁོ་རང་མེད་བ། དེ་འདྲའི་མེད་པ་ཡིན་ཙང་ཨ་ནི། ཆགས་བྲལ་ངན་སོང་གི་ཕྱིར་མི་འོང་ཟེར་གྱི་དེ་མེད་ཚར། ཆགས་བྲལ་ངན་སོང་ཕྱིར་མི་འོང་མེད་ཟེར་ན་རྗེ་བཙུན་པས་ཆགས་བྲལ་ངན་སོང་ཕྱིར་མི་འོང་ཡོད་གསུངས་འདུག་བ་དེ་མི་ཤེས་དེ། རེད་བ། ད་སྤྱིར་བཏང་སྔ་མ་ལ་བཤད་པའི་དགྲ་བཅོམ་དེ་དགྲ་བཅོམ་མ་རེད་ཟེར་ལབ་ས་རེད་ལ། དེ་ལས་ཞི་འབྲས་ཀྱི་རྣམ་གཞག་བརླག་ཚར་འདུག་ཟེར་ཏེ་རྗེ་རིན་པོ་ཆེ་ལ་དེ་དགག་པ་རྒྱག་ཡ་ཐད་ཀྱ་ར། ཁྱེད་རང་དགེ་འདུན་20་རྣམ་གཞག་ཐམས་ཅད་དགེ་འདུན་20་ལ་གོ་བ་མ་ཆོད་པའི་གི་དེ་ནི་ད་སྐད་ཆ་རེ་འགའ་ཟེར་ན་ཕ་ཆོས་ཡིག་བཤད་རྒྱག་ཡ་དེ་རྒྱག་ཡ་ར། དགེ་འདུན་20་རྣམ་གཞག་ཐམས་ཅད་བརླག་ཚར་འདུག་ཟེར་ན་དགག་པ་རྒྱག་རེད། དེ་འདྲ་ཡིན་ཙང་རྗེ་བཙུན་པས་དེ་ལ་དགག་པ་རྒྱག་ཡ་དེ་ནི་ཆགས་བྲལ་ངན་སོང་གི་ཕྱིར་མི་འོང་ཡོད་རེད། ཆགས་བྲལ་ངན་སོང་ཞེས་པའི་ཆགས་པ་དེ་སྤྱིར་འདོད་ཉོན་དང་། ལྷག་པར་དུ་འཇིག་རྟེན་པའི་དགག་སྤང་དུ་བྱས་པའི་འདོད་ཉོན་ལ་བརྩི་གི་རེད། འཇིག་རྟེན་པའི་དགག་སྤང་བྱས་པའི་འདོད་ཉོན་དེ་མཐོང་ལམ་སྔ་རོལ་ལ་ཆགས་བྲལ་བྱེད་ཀྱི་ཡོད་ཙང་ཆགས་བྲལ་ངན་སོང་ཕྱིར་མི་འོང་མེད་ཟེར་ནས་རྗེ་རིན་པོ་ཆེ་ག་བ་གསུངས་བཞག་ཟེར། ཁྱེད་སྐད་ཆ་མ་བཤད་ཅིག་དེ་ཁྱེད་བཤད་ཟེར་སྐད་ཆ་བཤད་རེད་བ། རྗེ་རིན་པོ་ཆེ་ཆགས་བྲལ་ངན་སོང་ཕྱིར་མི་འོང་མེད་ཟེར་དཔེ་ཆ་ག་རེ་ནས་གསུངས་བཞག་ཆགས་བྲལ་ངན་སོང་ཕྱིར་མི་འོང་ཡོད་རེད་ཟེར་ནས་རྗེ་བཙུན་པས་དེ་འདྲའི་ཞིབ་ཆ་གནང་འདུག་ཨ། ད་ཁ་བོ་ཆོག་སོང་ཕྱིར་མི་འོང་གི་འབྲས་བུ་དེ་གི་འདོད་ཉོན་དགུ་པ་ཕྱིར་མི་འོང་གི་འབྲས་བུ་ཐོབ་པ་ལ་འདོད་ཉོན་དགུ་པའི་ས་བོན་དང་བཅས་པ་སྤང་དགོས་ཡོད་ཙང་ཕྱིར་མི་འོང་ཞུགས་པའི་སྤང་བྱའི་གཙོ་བོ་འདོད་ཉོན་དགུ་པ་ས་བོན་དང་བཅས་པ་ཆགས་སོང་བ། དེ་མཐོང་ལམ་སྔ་རོལ་དུ་ཆགས་བྲལ་བྱེད་ཀྱི་ཡོད་མ་རེད། དཔེར་ན་ཆགས་བྲལ་ངན་སོང་གི་རྒྱུན་ཞུགས་མེད་དེ། མཐོང་ལམ་སྔ་རོལ་དུ་རྒྱུན་ཞུགས་ཞུགས་པའི་སྤང་བྱའི་གཙོ་བོ་ལ་ཆགས་བྲལ་བྱེད་ཀྱི་ཡོད་མ་རེད། མཐོང་ལམ་སྔ་རོལ་དུ་མཐོང་སྤང་ཀུན་གཞི་སོགས་ལ་ཆགས་བྲལ་བྱེད་ཀྱི་ཡོད་མ་ལབ་ཀྱི་རེད། ད་རང་ནང་གི་ཆགས་བྲལ་ངན་སོང་གི་དགྲ་བཅོམ་མེད་དེ། དགྲ་བཅོམ་གྱི་སྤང་བྱའི་གཙོ་བོ་སྲིད་ཉོན་དགུ་པ་རེད། མཐོང་ལམ་སྔ་རོལ་དུ་སྲིད་ཉོན་དགུ་པ་ཆགས་བྲལ་བྱེད་ཀྱི་ཡོད་མ་ལབ་ཀྱི་རེད། དེ་ནང་བཞིན་ཆགས་བྲལ་ངན་སོང་གི་ཕྱིར་འོང་དང་ཕྱིར་མི་འོང་མེད་དེ། ཨ་ནི་མཐོང་ལམ་གྱི་སྔ་རོལ་དུ་ལུང་འདི་ཡིས་འདོད་ཉོན་དྲུག་པ་དང་དགུ་པ་ལ་ཆགས་བྲལ་བྱེད་པ་མེད་པའི་ཕྱིར། དགོངས་པ་རབ་གསལ་ཁོ་རང་ནང་ག་རེ་གསུངས་ཡོད་རེད་ཟེར་ན། མངོན་པ་ནས་བཤད་པའི་གི་ལམ་དེ་ཡིས་ལུང་འདི་ཡིས་ཉོན་མོངས་མངོན་གྱུར་དུ་ཡང་སྤོང་ཐུབ་ཀྱི་མ་རེད། མངོན་པ་ནས་བཤད་པའི་ལམ་དེ་ཡིས་ལུང་འདི་ཡིས་ཉོན་མོངས་མངོན་གྱུར་ཙམ་ཡང་སྤོང་མི་ཐུབ་ཡིན་ཙང་ ཞི་རགས་རྣམ་ཅན་གྱི་འཇིག་རྟེན་པའི་ལམ་ལ་བརྟེན་ནས་ངེས་འབྱུང་སྤོང་མི་ནུས་པ་ལྟ་ཅི་སྨོས་པ་རེད་ཟེར་ཀུ་མཱ་ར་ས་ནུ་དེ་གསལ་པོ་གསུངས་ཡོད། དེ་ག་རེ་སྒྲུབ་ཡོད། རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྟོག་བཟོ་ཁེགས་པར་ཞེན་པ་དང་། ཨ་ནི་དབུ་མ་རང་རྒྱུད་པའི་གི་འདོད་པ་ལྟར་གྱི་སྟོང་ཉིད་རྟོགས་པའི་བློ་དེ་རྟོག་བཟོ་ཁེགས་པར་ཞེན་པ་ལ་བརྟེན་ནས་ལུགས་འདི་ཡིས་རང་གི་མཚན་ཉིད་ཀྱིས་གྲུབ་པ་བདེན་འཛིན་ཉོན་མོངས་སུ་ཞེན་པའི་ཉོན་མོངས་དངོས་ཅན་དུ་ཡང་མ་སྤོང་མི་ཐུབ་ཟེར་ཡོད་རེད་བ། ས་བོན་སྤོང་བྱེད་དུ་ག་བ་ཞིག་དངོས་ཅན་དུ་ཡང་སྤོང་ཐུབ་ཀྱི་མ་རེད། ལྟ་བ་དེ་གི་དེ་དངོས་ཅན་དུ་སྤོང་ཐུབ་ཀྱི་མེད་ན་ཁམས་གོང་འོག་ལ་ཞི་རགས་ལྟ་ངན་གྱི་འཇིག་རྟེན་པའི་ལམ་དེ་དངོས་ཅན་དུ་སྤོང་མི་ནུས་པ་ཤེས་ཀྱི་མ་རེད་བ་ཟེར་ཀུ་མཱ་ར་ས་ས་ས་དེ་དུས་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་མཐོང་ལམ་གྱི་སྔ་རོལ་དུ་ལུགས་འདི་ཡིས་བདེན་འཛིན་བཀག་དགོས་ཏེ་དངོས་ཅན་དུ་ཡང་སྤོང་ཐུབ་ཀྱི་མ་རེད་བ། ད་དུ་ཟེར་སྐད་ཆ་བཤད་རེད་ནི་རྙོག་དྲ་རེད་འདུག་དེའི་ཐད་ལ་གཞུང་ལ་ཟ་ཁ་མི་འདུག་དེ་བྱས་ན། ད་དགྲ་བཅོམ་པ་དེ་ཡང་ཐུན་མོང་མ་ཡིན་པའི་དགྲ་བཅོམ་ཞིག་བཤད་རེད། རྒྱུན་ཞུགས་དེ་གི་ཐུན་མོང་མ་ཡིན་པའི་གི་འགྲོ་སྟངས་ཤིག་བཤད་རེད། ཐོག་མཐའ་དེ་གཉིས་སྤངས་ལ་བར་བ་གཉིས་པོ་དེ་ཡང་ཨ་ནི་ཐུན་མོང་མ་ཡིན་པའི་རྣམ་གཞག་ད་ག་རུ་གཅིག་པ་འགྲོ་ནས་འགྲོ་གི་ས་སོ་སོ་འདྲ། དེ་འདྲ་ཡིན་ཙང་ཕྱིར་མི་འོང་ཟེར་དེ་ཡང་དེ་དུ་ཕྱིར་འོང་ཟེར་གྱི་དེ་མངོན་པ་ལས་ཞི་གནས་ཕྱིན་ཆད་བཤད་པ་དང་ལྷག་མཐོང་ཕྱིན་ཆད་བཤད་པ་ཟེར་གཉིས་རེ་གཉིས་རེ་བཤད་རེད། བཤད་རེད་བཤད་མ་རེད། ཕྱིར་འོང་གི་སྤོང་བྱ་གཙོ་བོ་ལ་འཇིག་རྟེན་པའི་ཞི་རགས་རྣམ་ཅན་གྱི་ལམ་ལ་བརྟེན་ནས། བདེན་གཉིས་གྲུབ་པ་མངོན་གྱུར་བ་རེ་ཞིག་བཀག་འགྲོ་རེ་ཞིག་གོ་འབྲས་བུ་ཐོབ་འགྲོ་ཡ་ཞིག་དང་། འཇིག་རྟེན་ཞི་རགས་རྣམ་ཅན་གྱི་ལམ་ལ་བརྟེན་ནས་ཕྱིར་མི་འོང་གི་ཨ་ནི་སྤོང་བྱ་བདེན་གཉིས་གྲུབ་པ་མངོན་གྱུར་བ་རེ་ཞིག་བཀག་རེ་ཕྱིར་མི་འོང་གི་འབྲས་བུ་ཐོབ་སྟངས་དེ་ཞི་གནས་ཕྱིན་ཆད་བཤད་པ་ཟེར་གི་རེད་བ། མངོན་པ་ནས། དགེ་འདུན་ཉི་ཤུ་རྣམ་གཞག་བཀག་ཟེར། ད་ལུགས་འདིར་དེ་རྣམ་གཞག་ཕྱེ་ནས་མེད་ཟེར་གི་སོང་། ག་རེ་ཟེར་ན་ཕྱིར་འོང་སྤོང་བྱ་ལ་མངོན་པ་ནས་བཤད་པའི་བདེན་གཉིས་མངོན་གྱུར་ཙམ་མ་རེད་བ། ལུགས་འདི་ནས་བདེན་འཛིན་ཉོན་མོངས་བཤད་པའི་བདེན་འཛིན་ནི་གྲུབ་པ་བདེན་གཉིས་གྲུབ་པ་སླེབས་ཚར། དེ་མངོན་པ་ནས་བཤད་པའི་ཞི་རགས་རྣམ་ཅན་ལམ་མངོན་གྱུར་དུ་བཀག་ཐུབ་མ་རེད་བ། ཨ་ནི་ཕྱིར་མི་འོང་སྤོང་བྱ་ལ་མངོན་པ་ནས་བཤད་པའི་བདེན་གཉིས་གྲུབ་པ་ཙམ་མ་རེད་བ། ལུགས་འདིའི་བདེན་འཛིན་ཉོན་མོངས་སུ་བཤད་པའི་བདེན་གཉིས་གྲུབ་པ་དེ་སླེབས་ཚར་རེད་བ། དེ་འཇིག་རྟེན་ཞི་རགས་རྣམ་ཅན་གྱི་ལམ་ལ་མངོན་གྱུར་བ་བཀག་མི་ཐུབ་པ་ཡིན་ཙང་། ད་ལུགས་འདི་ལ་ཞི་གནས་ཕྱིན་ཆད་བཤད་པའི་ཕྱིར་འོང་དང་། ཨ་ནི་ཞི་གནས་ཕྱིན་ཆད་བཤད་པའི་ཕྱིར་འོང་དང་ཕྱིར་མི་འོང་རྣམ་གཞག་མེད། ལུགས་འདི་ན་ཕྱིར་འོང་དང་ཕྱིར་མི་འོང་ཡིན་ཕྱིན་ཆད་ག་རེ་ཡིན་གི་ཟེར་ད། ལྷག་མཐོང་ཕྱིན་ཆད་བཤད་པ་ཡིན་གི་ཟེར་ན། དེ་ལས་ད་འགྲོ་སྟངས་གཞན་ར་དེ་ནི་དེ་འདྲའི་ཟེར་ན་ཡང་གཅིག་འདྲ་ས་གཞན་སར་སོང་སོང་ཡིན་འདུག་གཅིག་བྱས་ན་རྣམ་གཞག་དེ་ཁས་ལེན་གི་མེད་འགྲོ། ག་རེ་རྗེ་རིན་པོ་ཆེ་གིས་འཇིག་རྟེན་ཞི་རགས་རྣམ་ཅན་གྱི་ལམ་ལ་དེ་ལུགས་འདིའི་ཉོན་མོངས་དེ་མངོན་གྱུར་དུ་སྤོང་མི་ཐུབ་ཟེར་གསུངས་ཚར་བ། དེའི་ཤུགས་ལས་དེ་གོ་གི་ཡོད་རེད། རྣམ་གཞག་དེ། རྒྱུ་མཚན། ལར་ནས་རྒྱུན་ཞུགས་ཐོག་མའི་འབྲས་བུ་ཐོག་མ་རྒྱུན་ཞུགས་འབྲས་བུ་དེ་ལ་ལུགས་འདི་ཡི་མཐོང་སྤང་ཀུན་གཞི་སོགས་ས་བོན་དུ་བཅས་པ་ཟད་དགོས་ཀྱི་འདུག་དགྲ་བཅོམ་འབྲས་བུ་དེ་ལ་ཡང་ལུགས་འདི་ཡི་སེམས་ཉིད་གྲུབ་པ་ས་བོན་དུ་བཅས་པ་ཟད་དགོས་ཀྱི་འདུག་ཐོག་མཐའ་གཉིས་ལ་དེ་འདྲ་ཡིན་ཙང་བར་བ་ལ་དོན་གྱིས་གོ་རེད་ཟེར་ད། དེ་འདྲ་ཡིན་ཙང་འབྲས་བུ་བར་བ་གཉིས་པོ་དེ་ཡང་མངོན་པ་ནས་བཤད་པའི་བདེན་གཉིས་གྲུབ་པ་མངོན་གྱུར་བ་བཀག་པ་ཙམ་གྱིས་ཕྱིར་འོང་འབྲས་བུ་ཐོབ་ཐུབ་ཀྱི་མ་རེད། ཕྱིར་འོང་འབྲས་བུ་ཐོབ་པ་ལ་ལུགས་འདི་ཡི་བདེན་གཉིས་གྲུབ་པ་ས་བོན་དུ་བཅས་པ་སྤང་དགོས་ཀྱི་རེད། ཕྱིར་མི་འོང་འབྲས་བུ་ཐོབ་པ་ལ་བདེན་གཉིས་གྲུབ་པ་མངོན་གྱུར་བ་བཀག་པ་ཙམ་གྱིས་མི་འགྲིག་ལུགས་འདི་ཡི་བདེན་གཉིས་གྲུབ་པའི་ས་བོན་དུ་བཅས་པ་ཟད་དགོས་ཀྱི་རེད་ཟེར། བར་བ་གཉིས་ལ་ཡང་དེ་བཤད་དགོས་མེད་འགྲོ་ཟེར། དེ་འདྲའི་བཤད་ན་ཞུགས་འབྲས་བརྒྱད་ཟེར་དེ་བཞིན་དེ་ཐུན་མོང་མ་ཡིན་པའི་ཞིབ་ཀྱི་ཆགས་ཚར། གཅིག་བྱས་ན་དེ་འདྲའི་བྱས་ནས་འགྲོ་དགོས་མེད་འགྲོ་གསུངས། དེ་ཡིན་ཙང་ད་ལུགས་འདི་ཡི་ཞུགས་འབྲས་བརྒྱད་ཀྱི་རྣམ་གཞག་སྐོར་དེ་ལ་དམིགས་བསལ་གྱི་ཞིབ་འཇུག་དེ་ཚོ་བཟོ་ཐུབ་ན་ཡག་པོ་འདུག་ད་དེ་ཡན་ཆད་ཀྱི་ཅི་རེད། རང་རྒྱུད་མཛེས་པ་ཞེས་པའི་ཡི་གེ་ཟེར་དེ་ཡི་གེ་འགྲོ་ས་རེད།